དེ་རིང་འཛིན་གྲྭ་ལ་ཕེབས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ག་རེ་ཞུ་དགོས་རེད། ད་ང་ཚོའི་རྩ་བའི་དམིགས་ཡུལ་འདི་ག་རེ་ཡིན་ཞུས་པ་ཡིན་ན། བོད་ཡིག་ཀློག་ཡག་ཨ་ནི་ཁྱེད་རང་ཚོ་བོད་ཡིག་ཀློག་ཐུབ་པ་བཟོ་ཡག་འདི་ངའི་དམིགས་ཡུལ་ཡིན། My objective is to make you able to read Tibetan. At the same time, if you can learn a word or two, it will be very helpful when you study Buddhism in future. So यसरी हाम्रो उद्देश्य चाहिँ, मेरो उद्देश्य चाहिँ पहिला तपाईँहरू पढ्नु सक्ने बनाउने, सँगसँगै तपाईँहरूले एक दुईवटा शब्द सिक्दै जानुभयो भने पछि बुद्ध धर्म अध्ययन गर्दाखेरि निकै सजिलो परेर जान्छ। र अब यहाँ मैले यसरी क्लास हेर्दाखेरि सुरुदेखिको अक्षर चिनाउँदाखेरि त्यति ध्यान दिने आएन। त्यहाँदेखिको उखानहरू तपाईँहरूलाई परिचय गर्दाखेरि अलिक बेसी, अनि पुस्तकदेखिको लिएर तपाईँहरूलाई एक दुई सेन्टेन्स इन्ट्रोड्युस गर्दाखेरि तपाईँहरूले अलिकति बेसी रुचि देखाउनु भयो। त्यसैले गर्दाखेरि म फेरि आज कुन्साङ लाङमाई सिलुङ पुस्तकदेखिको दुई लाइन लिएर तपाईँहरूलाई बुझाउने छु। So what I am going to introduce you is from the text Kunsang Langmai Shelung. As most of my audience pay more attention to Buddhism, so I came up with two sentences from the religious text Kunsang Langmai Shelung. ཨ་ནི་ད་དངོས་གནས་བྱས་ན་ང་རང་ཚོ་དེ་བོད་ཡིག་ཀློག་ཡ་ལ་དོ་སྣང་བྱེད་མཁན་དེ་ཏོག་ཙམ་ཉུང་ཙམ་བྱས། ཨ་ནི་གཏམ་དཔེ་ཡིན་ན་དེ་ལས་དོ་སྣང་གནང་མཁན་དེ་ཏོག་ཙམ་མང་ང་བྱས། ཨ་ནི་མི་མང་ཆེ་བ་དོ་སྣང་ག་རེ་གནང་གི་འདུག་ཞུས་པ་ཡིན་ན། ཨ་ནི་དཔེ་ཆ་ནས་ཚིག་གྲུབ་གཅིག་གཉིས་ངོ་སྤྲོད་ཞུས་པ་ཡིན་ན། ཨ་ནི་མཉེས་པོ་གནང་གི་འདུག་དེ་སོང་ཙང་ངས་དེ་ཀུན་བཟང་བླ་མའི་ཞལ་ལུང་ནས་ཚིག་གྲུབ་གཉིས་ལེན་བྱས་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། So how we will read the first line. ད་ར་བཏགས་དྲ། ག་གི་གུ་གྲི་ན་དྲིན། ཅ་ན་ཅན། དྲིན་ཅན། ད་ར་བཏགས་དྲ། ག་གི་གུ་གྲི་ན་དྲིན། ཅ་ན་ཅན། དྲིན་ཅན། དྲིན་ཅན in English is kind ones who have been very kind to us. དྲིན་ཅན། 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 नेपालीमा यो अलिकति ट्रान्सलेट गर्नु साह्रो पर्दछ र पनि सबभन्दा नजिक शब्द चाहिँ हामीलाई माया गर्ने, དྲིན་ཅན། माया गर्ने, जस्तै मातापिता, དྲིན་ཅན། དྲིན་ཅན། Kind ones. ད་ང་ཚོ་བོད་སྐད་ལ་དེ་འདྲ་ལབ་ཀྱི་རེད་པ། ཕ་མའི་བཀའ་དྲིན་གྱིས་དེ་འདྲ་ལབ་ཀྱི་རེད་པ། འདི་ད་ར་བཏགས་དྲ་གི་གུ་དྲི་ན་དྲིན་འདི་བའོ་ཀ་ཀ་ད་ར་བཏགས་དྲ་གི་གུ་དྲི་ན་དྲིན། བཀའ་དྲིན་གྱི་དྲིན་རེད། དེ་ནས་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་མཁན། དྲིན་ཅན་ཟེར་ན་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་མཁན་སུ་རེད་ཟེར་ན། དཔེར་ན་གོང་ས་མཆོག་ཕ་མ། སྦྱིན་བདག་དེ་དྲིན་ཅན་རེད། So kind ones. དྲིན་ཅན། ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་མཁན་དྲིན་ཅན་རེད། ད་འགྲེང་བུ་དེ་ད་ག་དག་དེ་དག in English is ད་འགྲེང་བུ་དེ is the word the, T H E, the, བདག་ག་བདག་is pluralizer. So when you pluralize the word བདག, it becomes those. That changes into those, plural. ཨ་ནི་ནེ་པ་ལི་མ་ད་འགྲེང་བུ་དེ་ཏི། ད་ག་དག་ཧ་རུ། तीहरू। अब मान्छे हो भने नेपालीमा उनीहरू, अरूलाई चाहिँ तीहरू। अब དྲིན་ཅན་དེ་དག हामीलाई माया गर्ने तीहरू कि त उनीहरू। དེ་དག་ད་ང་རང་ཚོ་བོད་སྐད་མཁྱེན་མཁན་ཚོས། བོད་སྐད་མཁྱེན་མཁན་ཚོ་ལ་ནང་པའི་ཆོས་སློབ་སྦྱོང་གནང་ཡ་ཏེས་ལས་སླ་བ་ཡོད་རེད། ད་ད་འགྲེང་བུ་དེ་ཁྱེད་རང་ཚོས་མཁྱེན་གྱི་ཡོད་རེད་པ། ཨ་ནི་ད་ག་དག་གི་དོན་དག་འདི་དེ་ཚོ། ང་ཚོ་ལ་བཀའ་དྲིན་ཆེན་པོ་གནང་མཁན་དེ་ཚོ། དེ་ཚོ་རེད། ད་ག་དག་འདི་ཚ་ན་རོ་ཚོ་དེ་ཚོ། बोल्ती भाषामा चाहिँ, भोटे भाषामा དེ་ཚོ། र लिटरेरी टिबेटनमा དེ་དག तीहरू। ཐ་མ་ས་ཐམ། ཅ་ད་ཅད། ཐམས་ཅད། ཐ་མ་ས་ཐམ། ཅ་ད་ཅད། ཐམས་ཅད। तपाईँहरू यदि पुस्तक पढ्नु हुँदैछ भने यो धेरैपल्ट देख्नु पाइन्छ। यो ཐམས་ཅད་माने सबै कि त सम्पूर्ण। सम्पूर्ण। हामीलाई माया गर्ने तीहरू सम्पूर्ण कि त सबै। And in English, ཐམས་ཅད་is all. In literary Tibetan, we write ཐམས་ཅད། In spoken, we say ཚང་མ། དྲིན་ཅན་དེ་ཚོ། pluralizer དེ་ཚོ། ཚང་མ། དྲིན་ཅན་དེ་ཚོ་ཚང་མ། सम्पूर्ण। तीहरू सम्पूर्ण। འ་འོ་ད་ན་རོ་དོ་ད་འདོད་པ། འདོད་པ། Wish, desire. नेपालीमा भन्ने हो भने འདོད་པ། चाहना, इच्छा। འདོད་པ། བ་འོ་ད་འགྲེང་བུ་དེ་བ། བདེ་བ། བདེ་བ། सुख, happiness. In English, བ་འོ་ད་འགྲེང་བུ་དེ་བ། བདེ་བ་is the word happiness. བ་འོ་ད་འགྲེང་བུ་དེ་བ། བདེ་བ། In Nepali, these two syllables together, བདེ་བ། सुख। འ་འོ་ད་ན་རོ་དོ་ད་འདོད། འ་འོ་ད་ན་རོ་དོ་ད་འདོད། ཀ་ཡ་བཏགས་ཀྱ་ང་ཀྱང་། འདོད་ཀྱང་། Now, this is a verb, to wish. To wish. And then followed by the word ཀ་ཡ་བཏགས་ཀྱ་ང་ཀྱང་། Every time you see a verb followed by the word ཀྱང་, then it means even though they wish happiness as their desire or as their wish, even though they wish happiness. ཀ་ཡ་བཏགས་ཀྱ་ང་ཀྱང་། Even though, although. नेपालीमा भन्ने हो भने चाहनामा चाहिँ उनीहरूले चाहना के राख्छ? सुख चाहे तापनि, सुख इच्छा गरे तापनि, तापनि क्रियाको पछाडि क य त क ङ क्याङ लेखेको छ भने तापनि, इच्छा गरे तापनि, ब व द ढेङ्गो बो दे, व, दे व, सुख। བའོ་ད་འགྲེང་བུ་བདེ་བ་བདེ་བ། Happiness། བའོ་ད་འགྲེང་བུ་བདེ་བ་བདེ་བ། Happiness། འ་གི་གུ་འི། Of happiness. སུ་ཁ་ཀོ། जहिले पनि तपाईँहरूले पछाडि ह कि गु हि जोडेको देख्नुभयो भने यो चाहिँ को हो भनेर बुझ्नुपर्छ। सो सुखको, ར་ག་བཏགས་རྒ། ག་ཡ་བཏགས་རྒྱ། ག་ཞབས་ཀྱུ་གུ། ར་ག་བཏགས་རྒ། ག་ཡ་བཏགས་རྒྱ། ག་ཞབས་ཀྱུ་གུ། अङ्ग्रेजीमा, in English, cause of happiness. Even though they wish happiness, the cause of happiness. नेपालीमा भन्ने हो भने देवेग्यो सुखको कारण, कारण ग्यु। सुखको कारण चाहिँ के हो? ཆ་ན་རོ་ཆོ་ས་ཆོས། ཆ་ན་རོ་ཆོ་ས་ཆོས། The Dharma. धर्म चाहिँ सुखको कारण। सुखको कारण। Dharma is the cause of happiness. དའོ་ག་འགྲེང་བུ་དགེ་བ་དགེ་བ། དགེ་བ་བཅུ། 10 virtuous actions. 10 virtuous actions. What is Dharma? The 10 virtuous actions. 10वटा पुण्य। धर्म के हो? 10वटा पुण्य अभ्यास गर्ने, त्यो चाहिँ धर्म हो। The 10 virtuous actions, which are the cause of happiness. ས་ག་བཏགས་སྒ། ག་ར་བཏགས་གྲ། གྲ་ཞབས་ཀྱུ་གྲུ་བ་གྲུབ། To accomplish, to fulfill. 10वटा पुण्य, नेपालीमा भन्ने हो भने चाहिँ 10वटा पुण्य प्राप्त गर्नु, प्राप्त गर्नु। In English, to fulfill, to accomplish the 10 virtuous actions. མ་གི་གུ་མི། ཤ་འགྲེང་བུ་ཤེ་ས་ཤེས། མ་གི་གུ་མི། ཤ་འགྲེང་བུ་ཤེ་ས་ཤེས། མི་ཤེས། They have no idea, negative, they have no idea how to accomplish the 10 virtuous actions, which are the cause of happiness. Even though they wish happiness, they don't know how to achieve it. सुख चाहे तापनि सुखको कारण धर्म, धर्मको अर्थ चाहिँ 10वटा पुण्य प्राप्त गर्नु उनीहरूलाई आउँदैन, जानेको छैन, उनीहरूलाई आउँदैन। सुख चाहेको छ, तर सुख कसरी प्राप्त हुन्छ, त्यो उनीहरूलाई आउँदैन। ཞ་འགྲེང་བུ་ཞེ། འའོ་ད་ན་རོ་དོ་ད་འདོད། ཞེ་འདོད། Their wish or desire. ཞེ་འདོད། Wish or desire. चाहना कि त इच्छा। चाहना कि त इच्छा। ད་ང་དང་། And. ར། तपाईँ र म, ཁྱེད་རང་དང་ང་། आज र भोलि, དེ་རིང་དང་སང་ཉིན། र, नेपालीमा चाहना र इच्छा र। Their wish and their desire and. ལ་ག་ལག། ལ་འགྲེང་བུ་ལེ་ན་ལེན། Practice. ལག་ལེན་practice, उनीहरूको चाहना र अभ्यास འདོད་ཞེ་འདོད་དང་ལ་ག་ལག་ལ་འགྲེང་བུ་ལེ་ན་ལེན་ལག་ལེན། ཕ་ཡ་བཏགས་ཕྱ་ཆ་གི་གུ་ཆི་ན་ཕྱིན་ཅ་གི་གུ་ཅི་ལ་ན་རོ་ལོ་ག་ལོག་ཏ་ཞབས་ཀྱུ་ཏུ་ས་ན་རོ་སོ་ང་སོང་ན་ས་ནས། ཕྱིན་ཅི་ལོག་ཏུ་སོང་ནས། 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 In English is to contradict their wish and their practice contradicts each other. They wish something, but they do something just the opposite. ཕྱིན་ཅི་ལོག་ཏུ་སོང་ནས། ཕྱིན་ཅི་ལོག་ཏུ་སོང་ནས། To do just the opposite or to contradict. र सुख चाहिँ, चाहना चाहिँ सुख, तर अभ्यास चाहिँ त्यसको विपरीतमा अभ्यास गर्दैछ। सुख आउने काम गरेको छैन, दुःख पाउने काम गर्दैछ। चाहना इच्छा राखेको छ र अभ्यास चाहिँ दुःख सामना गर्नुपर्ने काम गरिरहेको छ। जस्तै कि अलिकति सुख पाउनुको लागि रक्सी खान्छ र तर रक्सी खाएर सुख पाउँदैन, पैसा तुर्छ, घरमा झमेला हुन्छ, इज्जत जान्छ र चाहना सुख, त्यसको ठिक उल्टा काम हामीले गरिरहेको छ। We wish something, but we do just the opposite, which will bring suffering to us. ལ་ན་རོ་ལོ་ང་ལོང་བ། ལོང་བ། Blind, who can't see with their eyes. ལོང་བ། अन्ध, आँखा देख्नु नसक्ने, अन्ध। थ་ङ थाङ, plain, a plain spot is when a blind man is in middle of a leveled ground, they won't have any sense of direction. So, ཐ་ང་ཐང, leveled ground. नेपालीमा भन्ने हो भने चाहिँ अन्ध मैदान, मैदान, द་व་क་य་त क्य कि་कु कि་ल किल, द་ཞབས་ཀྱུ་དུ, द་ཞབས་ཀྱུ་དུ, in the middle of a level ground, a blind man in middle of a leveled ground. ཐང, like playground. ཐང, plain. ཐང་དཀྱིལ་དུ། ལ་ཞབས་ཀྱུ་ལུ་ས་ལུས་པ། ལུས་པ། Left behind in the middle of a level ground or plain, a blind man left behind in the middle of a plain or leveled ground. अन्ध मैदानको बिचमा रहेको जस्तै, पछाडि रहेको जस्तै, पछाडि छोडेको जस्तै। ལུས་པ། ལ་ཏ་བཏགས་ལྟ་བ་ཞབས་ཀྱུ་བུ་འ་གི་གུ་འི་ལྟ་བུ། Like a blind man left behind in the middle of a leveled ground. So if it is leveled ground, they won't have any sense of direction, where to go, where not to go. सो अन्ध मैदानको बिचमा पछाडि छरिएको जस्तै घर पुग्नु छ त कुनतर्फ जानु, केही आइडिया छैन। ལྟ་བུ། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན་སེམས་ཅན། Sentient beings. नेपालीमा भन्ने हो भने सेम्स चेन प्राणी। तपाईँहरू यदि धर्म अध्ययन गर्नुहुँदैछ भने यो शब्द धेरैपल्ट देखाइदिन्छ। सेम्स चेन माने प्राणी। सो यो मैले कुन्साङ लामा सेलुङको देखि लिएको हो। सेन्टेन्स अलिक लामो छ, लामो अब बुझाउने समय हुँदैन, बिचदेखिको मैले काटेर यो तपाईँहरूलाई इन्ट्रोड्युस गर्दैछु। यो चाहिँ དྲིན་ཅན་माने यहाँको पुस्तकदेखिको चाहिँ तपाईँको वरिपरि भएको प्राणी एक समयमा पूर्व जुनीमा, आज त्योभन्दा अगाडिको जन्ममा सबैजनाले बुवा आमाको कर्तव्य निभाएको छ। र अहिले चाहिँ, अहिले तपाईँको वरिपरि भएको सबैजनाले चाहिँ बुवा आमाको कर्तव्य निभाएको छ। र अहिले तपाईँले त धर्मको विषयमा अलिअलि जानिसकेको छ, तर उनीहरूले चाहिँ सुख चाहेको छ, सुख कसरी प्राप्त हुन्छ त्यो जानेको छैन। र सुख पाउनुको लागि दुःख सामना गर्नुपर्ने काम गरिरहेको छ। जस्तै कि अन्धलाई मैदानको बिचमा पछाडि छरेको जस्तै, पूर्वमा जानु कि पश्चिममा जानु, पश्चिममा गयो भने घर पुग्छ कि पुग्दैन, केही ज्ञान नभएको जस्तै नै यो संसारमा रहेको छ यी प्राणीहरू। र यो चाहिँ मैले अलिअलि तपाईँहरूको रुचि जगाउनुको लागि, बिच बिचदेखिको रुचि जगाउनुको लागि मैले तपाईँहरूलाई यो परिचय गर्दैछु। भयो भने हाम्रो स्कुल दार्जिलिङमा भएको हाम्रो स्कुल मञ्जुश्रीमा आउनुहोस्, अन्त विस्तृतमा बुद्ध धर्म अध्ययन गर्नुहोस्। यो चाहिँ अब पढ्नु सक्नु र धर्मप्रति रुचि जगाउनुको लागि मैले यसरी तपाईँहरूलाई अलिअलि परिचय गरिरहेछु। पछि पनि त्यसरी नै गरिरहनेछु र क्लासमा आउनुभएकोमा धन्यवाद। र तपाईँहरूले चाहिँ यसरी དྲིན་ཅན་हामीलाई माया गर्ने को, तपाईँको वरिपरि भएको प्राणी, उनीहरूलाई सबै प्राणीलाई सुख चाहेको छ, तर सुख कसरी प्राप्त हुन्छ त्यो जानेको छैन। र उनीहरू अन्ध जस्तै मैदानको बिचमा रहेको छ। र त्यही अब यो छोटो एउटा मैले सेन्टेन्स निकालेर तपाईँहरूलाई परिचय गरेको हो। भयो भने तपाईँहरू कुन्साङ लामा सेलुङको पुस्तक किन्नुहोस्। तपाईँहरूको, यदि तपाईँ दार्जिलिङको वरिपरि बस्नुहुन्छ भने मलाई भन्नुहोस्, म तपाईँहरूको लागि यो पुस्तक बन्दोबस्त गरिदिन्छु। महँगो पनि पर्दैन। वास्तवमा त्यो पुस्तक चाहिँ ताइवानमा छापेको हो र उनीहरूले चाहिँ फ्री डिस्ट्रिब्युसन हो, तर त्यहाँ पठाउनु ट्रान्सपोर्ट चार्ज चाहिँ लिनुहुन्छ। र त्यसरी ད་ང་ཚོ་ད་བོད་སྐད་མཁྱེན་མཁན་ཚོ་ལ་འདི་རེད། ང་ཚོ་ལ་བཀའ་དྲིན་ཆེན་པོ་གནང་མཁན་དེ་ཚོ་ཚང་མ་ག་རེ་འདོད་པ་ཡོད་རེད་ཟེར་ན་བདེ་བ་འདོད་ཀྱི་ཡོད་རེད། བདེ་བ་འདོད་ན་ཡང་། བདེ་བ་འདོད་ན་ཡང་། བདེ་བ་འདོད་ན་ཡང་བདེ་བའི་རྒྱུ་ག་རེ་རེད། འདི་ཁོང་ཚོ་ཧ་གོ་གི་ཡོད་མ་རེད། བདེ་བའི་རྒྱུ་ག་རེ་རེད་ཟེར་ན་ཆོས་རེད། ཆོས་ཟེར་ན་དགེ་བ་བཅུ། དགེ་བ་བཅུ་ག་འདྲས་སྒྲུབ་དགོས་རེད། འདི་ཤེས་ཀྱི་ཡོད་མ་རེད་གསུངས་པ་རེད། དགེ་བ་བཅུ་སྒྲུབ་དགོས་རེད། ཡིན་ན་ཡང་ཁོང་ཚོས་དགེ་བ་བཅུ་སྒྲུབ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཁོང་ཚོའི་འདོད་པ་དང་ལག་ལེན། འདོད་པ་ལ་བདེ་བ་འདོད་ཀྱི་ཡོད་རེད། ལག་ལེན་ལ། ལག་ལེན་ཕྱིན་ཅི་ལོག་ཏུ་སོང་ནས། ཨ་ནི་ལྡོག་ཕྱོགས། ལྡོག་ཕྱོགས་ཆ་ནས་དཔེར་ན་བདེ་བ། བདེ་བ་འདོད་ཀྱི་ཡོད་རེད། ལག་ལེན་ག་རེ་བྱེད་ཀྱི་ཡོད་ཟེར་ན་དཔེར་ན་སྡུག་བསྔལ་ཡོང་ཡག་གི་ ལས་ཀ་དཔེར་ན་ཏོག་ཙམ་དཔེར་ན། གནས་སྐབས་ཀྱི་བདེ་བའི་ཆེད་དུ་ཨ་ནི་ཨ་རག་བཏུང་བ་ལ་ཆ་བཞག་ཨ་རག་བཏུང་ན་ཁོ་རང་ལ་བདེ་བ་འདོད་ཀྱི་ཡོད་རེད། ག་རེ་ལས་ཀ་ག་རེ་བྱེད་དགོས་ཟེར་ན་ཨ་རག་འཐུང་གི་ཡོད་རེད། ཨ་རག་འཐུང་པ་ཡིན་ན་ཨ་ནི་དེ་ཡི་འབྲས་བུ་ལ་སྡུག་བསྔལ་ཡོང་གི་ཡོད་པ་འདི་ཁོ་ཚོ་ཧ་གོ་གི་ཡོད་མ་རེད། ཤོ་སྦག་རྩེ་མཁན་ཡིན་ན་རྩེ་བའི་རིང་ལ་ཏོག་ཙམ་སྐྱིད་པོ་ཡོད་ན་ཡང་མཐའ་མ་ལ་འབྲས་བུ་འདི་ལ་སོ་སོའི་དངུལ་རྫོགས་རྒྱུ། དུས་ཚོད་འཕྲོ་བརླག་འགྲོ་རྒྱུ་དེ་འདྲ་ཡིན་པ་ཧ་གོ་གི་ཡོད་མ་རེད། བྱས་ཙང་ཁོང་ཚོ་ལོང་བ་ནང་བཞིན་རེད། ལོང་བ་ཐང་གི་དཀྱིལ་ལ་ལུས་པ་ནང་བཞིན་སེམས་ཅན་རེད་གསུང་གི་ཡོད་རེད། ཨ་ནི་ང་རང་ཚོ་བོད་པ་དཔེ་ཆ་ཀློག་གནང་མཁན་མང་པོ་ཞེ་དྲག་ཡོད་རེད་དེ། དོན་དག་མཁྱེན་ཡ་ཐབས་ཤེས་གནང་མཁན་དཔེ་མི་སྲིད་ཉུང་ཉུང་རེད། ཨ་ནི་དོན་དག་མ་མཁྱེན་པ་ཡིན་ན། ཨ་ནི་ཆོས་ཟེར་ཡ་འདི་འདི་ལ་རྒྱུ་མཚན་ཅིག་ཡོད་རེད། རྒྱུ་མཚན་འདི་ཧ་གོ་ནས་ཁྱེད་རང་ལ་ལེགས་ཆ་ཡོད་ན་མུ་མཐུད་ནས་གནང་དགོས་ཀྱི་ཡོད་རེད། སྐྱོན་ཆ་ཡིན་ན་སྤང་དགོས་ཀྱི་རེད་ཟེར་ནས་དཔེ་ཆའི་ནང་ལ་འགྲེལ་བཤད་སྐྱོན་གྱི་ཡོད་རེད། ཨ་ནི་གལ་སྲིད་ཁྱེད་རང་གིས་དོན་དག་མ་མཁྱེན་ན་ཨ་ནི་འགྱུར་བ་ག་འདྲས་གཏང་དགོས་རེད། དེ་འདྲ་བྱས་བྱས་ད་དོན་དག་མཁྱེན་ཡ་ལ་སློབ་སྦྱོང་གནང་ཡ་ལ་ཏོག་ཙམ་ཤུགས་སྐྱོན་དགོས་ཀྱི་ཡོད་རེད། ད་ང་རང་ཚོ་བོད་པའི་ལབ་སྲོལ་ལ། ཤ་ཚའི་ཁ་ལ་གཏམ་བཟང་མེད་ཟེར། ཤ་ཚའི་ཁ་ལ་གཏམ་བཟང་མེད་ཟེར་དུས་ད་ཁྱེད་རང་ཚོ་ང་རང་ཚོ་སྤྱི་ཚོགས་ནང་ལ་སྐྱོན་ཡོད་པ་དེ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐྱོན་ཡོད་པ་ཧ་གོ་གིན་གོ་གིན། ཁ་ཁ་བསྡད་ཀྱི་ཡོད་རེད། ཧ་མ་གོ་བ་ནང་བཞིན་སྐྱོན་ཡོད་པ་མཐོང་གིན་མཐོང་གིན་སྐྱོན་བརྗོད་མ་བྱས་པ། ཨ་ནི་བྱས་ནས་བསྡད་ཀྱི་ཡོད་རེད། འདི་དཔེ་མི་སྲིད་ཀྱི་ག་རེ་ཟ། སྤྱི་ཚོགས་ལ། སྤྱི་ཚོགས་ཀྱི་ནང་ལ་ཕན་ཐོགས་མེད་པ། དེ་འདྲ་ཞུས་པ་ཡིན་ན་ད་ངས་དེ་ཏོག་ཙམ་ང་རང་ཚོའི་སྐྱོན་ག་རེ་འདུག་ཞུས་པ་ཡིན་ན། སློབ་སྦྱོང་གནང་གི་མི་འདུག་ང་ཚོའི་བསམ་བློའི་གནས་ཚད་བོད་པའི་སྤྱི་ཚོགས་ཀྱི་བསམ་བློའི་གནས་ཚད་དཔེ་མི་སྲིད་པའི་སྐྱོ་བོ། དཔེ་མི་སྲིད་པའི་སྐྱོ་བོ། ད་འདི་ག་ནས་ཡོང་པ་ཟེར་ན། སྔོན་མ་སློབ་གྲྭ་ལ་ཕྱིན་པའི་སྐབས་ལ་བློ་འཛིན་བྱས། དོན་དག་ཧ་མ་གོ། ཨ་ནི་སེམས་པ་ལ་འགྱུར་བ་བཏང་མ་ཐུབ་པ་བྱས་བྱས་ལྷག་པ་རེད། ང་རང་ཚོས་སློབ་སྦྱོང་ལ་དོ་སྣང་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་བསམ་བློའི་གནས་ཚད་དེ་ཏོག་ཙམ་མཐོ་རུ་གཏང་དགོས་ཀྱི་འདུག་ཨ་ནི་ང་རང་ཚོ་བོད་པ་ཚོས་སློབ་སྦྱོང་གནང་ཡ་ལ་ཏོག་ཙམ་ཅིག་དུས་ཚོད་བཏོན་བྱས། སློབ་སྦྱོང་གནང་རོགས་གནང་ཟེར་རེ་འདུན་ཞུ་གི་ཡིན། དེ་དང་མཉམ་དུ་དེ་རིང་གི་འཛིན་གྲྭ་དེ་མཚམས་བཞག་གི་ཡིན། འཛིན་གྲྭ་ལ་ཕེབས་པ་ལ་ཐུགས་རྗེ་གནང་། Thank you for coming to the class. And while I speak Tibetan, you try to listen to it. And the easiest way to learn a language is by listening. And especially when you are young, this is the easiest way. ओ या, ल सो, अनि तपाईँहरू यो मैले भोटे भाषामा बुझाउँदाखेरि बुझ्नु कोसिस गर्नुहोस्, सुन्नुहोस्। र भाषा सिक्नु भनेको चाहिँ सुनेर सिक्नु सक्ने पनि हो, विशेष गरी सानो उमेरमा सक्नुहुन्छ। हवस् त, त्यसै गरी आजको क्लास यहीँ समाप्त गर्दैछु। Thank you for coming to the class. ལགས་སོ། ཨ་ནི་སང་ཉིན་མཇལ་ཡོང་།